ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཚེ། ད་དེ་རིང་འཛམ་གླིང་གི་རྒྱལ་སྤྱི་བསམ་གྱི་ཆེ་ཁར་གྱི་ས་བསྒྲགས་གནམ་བསྒྲགས་ལྟ་བུ། ཚ་ཚ་འུར་སྤྲང་མོ་འགྲོ་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཌོ་ནལ་ཁྲམ་ཕུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་ཐུག་རྒྱུ་ལ། ད་དུས་ཚོད་དེ་འདྲ་ཡིན་ན་དངོས་སུ་གཏན་འབེབས་བྱུང་བའི་སྐད་དེ་འདྲ་གི་གནས་ཚུལ་དང་མཉམ་དུ། ད་རེས་ཁོ་གཉིས་ཐུག་རྒྱུའི་ཐོག་ནས་ཨ་ནི་གཙོ་བོ་གནད་དོན་ཅི་དང་ཅི་གླེང་སྲིད་རྒྱུ་ཡིན་མིན། དེ་དང་འབྲེལ་བའི་གི་ང་ཚོ་གི་བོད་མི་རིགས་ཀྱི་ཡ་ང་བའི་གི་གནད་དོན་འདི་ཨ་ནི་ཌོ་ནལ་ཁྲམ་ཕུ་གིས་གླེང་ན་དགེ་མཚན་ཆེ་ལུགས་དེ་ཡང་གླེང་དགོས་ངེས་ཀྱི་ག་འདྲ་ཡིན་མིན་ཟེར་རྒྱུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་12་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དེས་ཨ་ནི་རྒྱ་ནག་ནང་ལོགས་འགྲོ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་མཉམ་དུ་ལས་ཐུག་འཕྲད་བྱེད་རྒྱུ། དེ་འདྲ་གི་ཡོངས་ཁྱབ་ཀྱི་ད་ཅི་ཟེར་དགོས་རེད་གོ་ཅིག་ད་བསྒྲགས་གཏམ་ཁོ་གཉིས་དུས་ཚོད་ག་དུས་ཐུག་རྒྱུ་ཡིན་མིན་ཟེར་ཡ་འདི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་དུས་ཡུན་ཧ་ཅང་གི་རིང་པོ་གི་རྗེས་ལ་ད་གཞི་ནས་ཅིག་བྱུང་བའི་གི་གནས་ཚུལ་ཆགས་བསྡད་པ་ཟེར་དགོས་རེད་པ། དེ་འདྲ་ཅིག་རེད། ཐོག་མའི་གི་གནས་ཚུལ་ལ་བལྟ་བ་ཡིན་ན། ཌོ་ནལ་ཁྲམ་ཕུ་དེ་ཡིན་ན་ཕྱི་ཟླ་4་པ་ནང་ལོགས་ནས་ཨ་ནི་ཅིག་རྒྱ་ནག་ནང་ལོགས་འགྲོ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་མཉམ་དུ་ཐུག་རྒྱུ་དེ་འདྲ་གི་གནས་ཚུལ་ཡོད་པ་ཐོན་ལེ་རེད་དེ། ཡིན་པ་ཡིན་ནའི་ད་ཅི་ཟེར་དགོས་རེད་གོ་ཅིག་ཨི་རན་དང་དམག་འཁྲུག་གི་རྐྱེན་པས་གི་ད་གང་ལྟར་འགྲོ་མ་ཐུབ་པའི་གི་ཕར་ལྷག་ནས་ད་ལྟ་བར་དུ་ལྷག་སོང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནོ་ལེ་རེད། དེ་ནས་དེ་འདྲ་གི་བར་དུ་ཡིན་ན་ད་ཁོ་གཉིས་བར་དུ་གླེང་སློང་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཁོ་གཉིས་ཐུག་རྒྱུ་གནད་དོན་འདི་འདྲ་ཡིན་ན། ཅི་ཟེར་དགོས་རེད་གོ་ཅིག་འཛམ་བུ་གླིང་གི་དོ་སྣང་ཆེན་པོ་བྱེད་ས་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད། ཕྱོགས་གཅིག་ནས་བཤད་ན། ད་རེས་ཌོ་ནལ་ཁྲམ་ཕུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཐུག་ག་རྒྱ་ནག་པེ་ཅིན་ལ་འགྲོ་རྒྱུ་དེ་འདྲ་ཡིན་ན། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཐུག་རྒྱུ་འགྲོ་བ་དེ་ལོ་9་ཙམ་གྱི་ནང་ལོགས་ལ་ཆེས་ཐོག་མ་གཅིག་ཆགས་ཀྱི་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་ཡང་རང་བཞིན་གྱི་ཅི་ཟེར་དགོས་རེད་གོ་ཅིག་གནད་འགག་ཅིག་ཐུག་གི་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ཤག་ད་འོ་ན་ཁོ་གཉིས་ཐུག་རྒྱུ་དེ་ཚེས་གྲངས་དེ་ངེས་གཏན་བྱུང་བ་དེ་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་པ་དེ་གནས་ཚུལ་ཅི་རེད་འདུག་ཟེར་ཙམ་པ། ད་ཕྱི་ཟླ་5་པ་ཟླ་བ་འདི་གི་ཚེས་པ་14་ནས་15་བར་དུ་ལ་ཨ་ནི་ཅིག་ཌོ་ནལ་ཁྲམ་ཕུ་དེ་རྒྱ་ནག་ནང་ལོགས་འགྲོ་ནས་དེ་ནས་ཅིག་མ་ནི་འགོ་གཙོ་ཞི་ཅིན་ཕིང་ཐུག་རྒྱུ་དང་ཁོ་རང་ཚོ་ཕན་ཚུན་ལ་ད་ཅིག་དམིགས་བསལ་གྱི་ཅི་ཟེར་དགོས་རེད་གོ་ཅིག་གླེང་སློང་བྱེད་རྒྱུ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་ནས་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ངེས་གཏན་འཁེལ་བ་ཅིག་དེ་ཅི་རེད་ཟེར་ཙམ་པ། ཨ་ནི་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་11་ཉིན་མོ་དེ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་གནམ་གྲུ་དེ་འདྲ་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལོགས་ལ་ཨ་ནི་བབས་ཟིན་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་ཌོ་ནལ་ཁྲམ་ཕུ་ཡོང་རྒྱུ་དང་འབྲེལ་བའི་གི་ཐོག་ནས་སྔོན་འགྲོ་གི་གྲ་སྒྲིག་བྱེད་མཁན་གྱི་གཙོ་བོ་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག US Air Force Plane ལབ་ནས་དེ་འདྲ་ཅིག་མི་ནང་ལ་འཕུར་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་འདི་ལ་ལྟ་བ་ཡིན་ན་ཁོ་གཉིས་ཐུག་རྒྱུ་གི་དུས་ཚོད་དེ་གཏན་འཁེལ་ཟིན་པ་དང་། ཨ་ནི་ཅིག་ཌོ་ནལ་ཁྲམ་ཕུ་དེ་ཕྱི་ཟླ་5་པའི་གི་ཚེས་པ་14་ནས་མི་ནང་འགྲོ་ནས་དེ་ནས་འགོ་གཙོ་ཞི་ཅིན་ཕིང་དང་མཉམ་དུ་ཐུག་རྒྱུ་གི་དེ་འདྲ་གི་གཏན་འཁེལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ཅི་ཟེར་གྱི་རེད་གོ་ཅིག་ཁོ་གཉིས་ད་རེས་ཐུག་རྒྱུ་དེ་དོ་སྣང་ཧ་ཅང་གི་ཆེན་པོ་བྱེད་ས་སྔར་དང་མི་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་འདུག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་གི་ཁྲོད་ནས། ད་གཙོ་བོ་གླེང་རྒྱུ་ཡིན་པའི་གི་གནད་དོན་ཆེ་ཁག་ལྔ་འདྲ་ཅིག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འགྲོ་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་དེ་དེ་འདྲ་ཡིན་ན་ཅི་ཟེར་གྱི་རེད་གོ་ཅིག་རྒྱུ་མཚན་གནས་ལུགས་མེད་པ་དེ་འདྲ་གི་སྲང་ལམ་ནང་ལ་སྐད་ཆ་བཤད་པའི་གི་དེ་འདྲ་གི་མ་ཡིན་པ། གནད་དོན་འདི་གི་རྒྱབ་ལོགས་ལ་ཞིབ་འཇུག་ཚད་ལྡན་བྱེད་རྒྱུ་དང་འདི་གི་ཐོག་ལ་ཨ་ནི་དཔྱད་པ་བྱེད་མཁན་དེ་འདྲ་མང་པོ་ཅིག་ལྷག་པར་དུ་འདི་དང་འབྲེལ་བའི་གི་ཐད་ཀར་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་ཅི་ཟེར་གྱི་རེད་གོ་ཉམས་ཞིབ། ཡང་ན་དེ་ལ་གནས་ཚུལ་མཁོ་སྤྲོད་བྱས་པའི་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་སྤེལ་བ་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཁོ་གཉིས་ཐུག་རྒྱུ་གི་ཐོག་ནས་ཨ་ནི་གནད་དོན་ཅི་ཟེར་གྱི་རེད་གོ་ཅིག་གླེང་རྒྱུ་གཙོ་བོ་ལྔ་འདྲ་ཅིག་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་ད་ལྔ་ན་ལྔ་དེ་ལ་ཡོངས་གྲགས་ཐོག་ནས་Five T's ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ཨ་ནི་ཅིག་ཡི་གེ་དབྱིན་ཇི་གི་ཡི་གེ་T ལབ་ཡ་འདི་གི་འགོ་བཙུགས་པའི་གི་གནད་དོན་ལྔ་དང་འབྲེལ་བ་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་ད་དང་པོ་དེ་ཅི་རེད་ཟེར་ཙམ་པ། གནད་དོན་ལྔ་ནང་ལོགས་ནས་གཅིག་དེ། ད་ཁོ་གཉིས་ཀྱི་ཡོད་ཡོད་མེད་མེད་ཀྱི་གནད་དོན་གཙོ་བོ་འདྲ་གཅིག་དེ་ད་རེས་ཀྱི་ཐུག་རྒྱུ་གི་ཐོག་ནས་གླེང་རྒྱུ་ཡིན་པ་དེ་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བ་ནང་ལོགས་ནས་དཔལ་འབྱོར་དེ་གལ་ཆེ་ཤོས་ཡིན་པ་རེད་ནི་ལས་མ་རེད། དེ་ཡིན་ཙམ་པ་དཔལ་འབྱོར་དང་འབྲེལ་བའི་གི་གླེང་རྒྱུ་ཡིན་པ་དེ་ལ་ཊེ་རེཌ་ལབ་ཡ་འདི་གི་ཐོག་ནས་ཚོང་འབྲེལ་གྱི་ཐོག་ནས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་འདུག་ ཚོང་འབྲེལ་ནང་ལོགས་ལ་ཡིན་ན་རིགས་འདྲ་མི་འདྲ་ཡོད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདིའི་ནང་ལོགས་ནས་ཁོ་གཉིས་ཀྱི་ཚོང་འབྲེལ་ནང་ལོགས་ནས་མར་འཛུལ་འདི་ཡང་སྒོ་ཁྲལ་གི་རིགས་ཡོད་བསྡད་པ། ཊེ་རི་ཕི་ལབ་ཡ་འདི་དང་འབྲེལ་བའི་ཐོག་ནས་ཡོད་བསྡད་པ་བྱས། ད་གསུམ་པ་དེ་ཅི་རེད་ཟེར་ན། གསུམ་པ་དེ་འདྲ་ཡིན་ན་དེང་རབས་ཀྱི་འཕྲུལ་ཆས་དང་འབྲེལ་བའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཚོང་འབྲེལ་ཊེག་ནོ་ལོ་ཇི་ལབ་ཡ་འདིའི་དམིགས་བསལ་གྱིས་ཁོངས་གཏོགས་ཆགས་ཀྱི་ཡོད་པ། ད་བཞི་པ་དེ་ཅི་རེད་ཟེར་ཙམ་པ། བཞི་པ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ད་དམག་འཁྲུག་འགྲོ་བཞིན་པའི་ཟེར་ན་མི་འདུག་ཛ་དྲག་གི་གནས་ཚུལ་ཆེན་པོ་འོག་ལ་ཡོད་བསྡད་པའི་གི། དེ་ནས་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་སོགས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་དུས། དེ་གཙོ་བོ་དེ་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་དེ་འདྲ་ཅིག་ཡིན་དུས། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་T དེ་བེད་སྤྱོད་བཏང་ནས་ཊེ་རན་ལབ་ནས་ཨི་རན་གྱི་རྒྱལ་ས་གི་མིང་དེ་བེད་སྤྱོད་ཚུལ་བཏང་ནས་འདི་ནང་ལོགས་འཁོད་ཡོང་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེའི་གི་གནད་དོན་དང་འབྲེལ་བའི་ཐོག་ནས་གླེང་རྒྱུ། དེ་གི་གནད་དོན་དང་ཐོག་ནས་འགྲེལ་རྒྱུ་ཟེར་ཡོང་དུས་ཙམ་པ། དེའི་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་སྐྱིད་པོ་གི་གནད་དོན་ཅིག་མ་ཡིན་པ། ད་ལྟ་ཁོ་གཉིས་དམག་འཁྲུག་གི་རྒྱུ་རྐྱེན་ལ་བརྟེན་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དཀའ་ངལ་ཆེན་པོ་བཟོ་རྒྱུ། བར་ཆད་ཆེན་པོ་བཟོ་རྒྱུ། བརྡབ་གསིག་ཆེན་པོ་བཟོ་རྒྱུ་ཅིག་འདི་འཛམ་གླིང་གི་ཆུ་ལམ་ཁག་ཆེན་ཧོར་མུ་ཛི་ལབ་ཡ་འདིའི་ཆ་ནང་སླེབས་རེད། ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ཚུལ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་མཐའ་མ་དེ་ཅི་རེད་ཟེར་ཙམ་པ། མཐའ་མ་དེ་ད་ཁོ་གཉིས་བར་ལ་ཅིག་འགལ་ཟླ་ཆེ་ཤོས་ཀྱི་གནད་དོན་ཅིག་དེ་ཅི་རེད་ཟེར་ཙམ་པ། ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་རེད་དེ། ད་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བཤད་ཡོང་པ་ཡིན་ན། ཨ་ནི་ཅིག་ཅི་ཟེར་གྱི་རེད། གནས་ཚུལ་དེ་སྔོན་མ་རྒྱུན་ལྡན་ནང་བཞིན་འདྲ་ཅིག་རེད་མ་གཏོགས་པའི་ཅིག་འགྱུར་བ་དང་དམིགས་བསལ་གྱི་གནད་དོན་ཅིག་གང་ཡང་ཡོང་རྒྱུ་མེད་པ་ལ། ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གིས་ཚོད་དཔག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ངོས་ནས་ཨ་ནི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། དེ་ལ་དཔག་པའི་གི་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ལྷག་པར་དུ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་དེ་ཨ་ནི་ཅི་ཟེར་དགོས་རེད། ཅིག་བཙན་དབང་གི་འོག་ནས་དབང་སྒྱུར་བྱེད་སྲིད་པའི་གི་གནད་དོན་དེ་འདྲ་ཡིན་ན། ཕྱི་ལོ་2027གྱི་ཚུན་ཆོད་ནང་ལོགས་བྱེད་ངེས་པའི་གི་ཡོངས་གྲགས་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲའི་གི་ཛ་དྲག་གི་གནས་ཚུལ་ཅིག་དང་མཉམ་དུ། དེ་ལ་ཁ་གཏད་བཅག་རྒྱུ་དང་། ཡང་ན་ཐའེ་ཝན་གྱི་བདག་དབང་སྲུང་སྐྱོབ་ཆེད་དུ་རང་རྐྱ་འཕེར་བ། རང་མགོ་རང་ཐོན་ཡོང་རྒྱུ་གི་ཆེད་དུ་ཨ་མི་རི་ཀ་གི་གོ་མཚོན་ཕོན་ཆེན་སྔོན་མ་ཡིན་ན་རོགས་པ་བྱེད་ལེ་རེད་དེ། ད་ལྟ་ཡིན་ནའང་ཐའེ་ཝན་ནང་ལོགས་ལ་གོ་མཚོན་ཉོ་རྒྱུ་གི་མ་དངུལ་ཕོན་ཆེན་ཅིག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་ཤར་དུ་གོ་མཚོན་ཕོན་ཆེན་བཙོང་རྒྱུ་ཁོ་རང་ཚོ་གི་ཅི་ཟེར་དགོས་རེད། ཅིག་ཁས་ལེན་ཡང་ན་རོགས་པ་བྱེད་རྒྱུ་ལ་ཁས་ལེན་ཡོད་པ་མ་ཟད་པའི་གི་ཐ་ན་ཨ་ནི་ཅིག་ཐའེ་ཝན་གྱི་མ་དངུལ། བདེ་སྲུང་གི་མ་དངུལ་དེ་ཚོ་གང་མགྱོགས་ཅི་མགྱོགས་ཀྱིས་ད་ཅི་ཟེར་དགོས་རེད། ཁོ་རང་ཚོ་གི་གྲོས་ཚོགས་དང་དེ་འདྲ་གི་རིམ་པ་མང་པོ་བརྒྱུད་དགོས་དུས། དེ་གང་མགྱོགས་ཅི་མགྱོགས་ཀྱི་གཏན་འབེབས་བྱུང་བ་ཅིག་དེ་འདྲ་མ་བྱུང་བ་ཡིན་ན། དེ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་གོ་སྐབས་འདྲ་མ་བྱུང་ན་ཇེ་ཆེ་སྤྲད་ཀྱི་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། འདིའི་གི་རང་བཞིན་གྱི་ཨ་མི་རི་ཀ་དེའི་ཐད་ཀར་ནང་ལ་ཨ་ནི་ཅིག་ཐའེ་ཝན་ནང་ལོགས་ལ་ཅི་ཟེར་དགོས་རེད། འཛུལ་རྒྱུ་དང་རྒྱབ་སྐྱོར་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་རང་བཞིན་གྱི་ཐོན་བསྡད་དུས། འདི་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་འགལ་ཟླ་ཅན་གྱི་ད་ཁོ་གཉིས་བར་གྱི་གནས་ཚུལ་གཙོ་བོ་གཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་ད་ལྟ་བཤད་ཚོད་མི་ཐིག་པ་དེ་ཅི་རེད་ཟེར་ན། ད་ཁོ་གཉིས་ཕི་ནང་དངོས་སུ་ཐུག་པ་ཡིན་ན། ད་དོན་ངོ་མ་དེ་ནི་ཁོ་གཉིས་ཀྱི་གནད་དོན་འདི་ཚོ་གི་རིགས་དེ་གང་འདྲ་ཅིག་ཆགས་ཀྱི་རེད་ཟེར། དེ་ནི་སུ་གི་ཕྱོགས་ལ་ཅིག་ད་ཅི་ཟེར་གྱི་རེད། ཅིག་ཁེ་བཟང་ཆེ་བ་ཟེར་ན་རེད། ཡང་ན་རྒྱལ་ཁ་ཆེ་བ་ཐོབ་ཀྱི་རེད་ཟེར་གྱི་འདི་ལ་གླེང་སློང་ཆེན་པོ་འདྲ་ཅིག་ཆགས་བསྡད་པ། ད་འགའ་རེ་གི་བློ་ན་ཅིག་ཌོ་ནལ་ཊམ་ཕུ་གི་ཅིག་བསམ་པ་ནང་བཞིན་གྱི་གནད་དོན་མང་པོ་ཞིག་འགྲུབ་ཐུབ་ཀྱི་རེད་ཟེར་ཡ་འདྲ་ཅིག་འགའ་རེ་གི་བློ་ན་ཨ་ནི་དེ་འདྲའི་འགྲུབ་ཐུབ་ཡ་ལ་ཌོ་ནལ་ཊམ་ཕུ་ལ་ད་ལྟ་གི་དམིགས་བསལ་གྱི་ཅི་ཟེར་གྱི་རེད། ཁོ་ལ་ད་ཅིག་འཇོན་ཐང་ཟེར་ན་མི་འདུག་ཡང་ན་ཁོ་ལ་དམིགས་བསལ་གྱི་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲའི་མེད་ཚུལ། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ལ་དམིགས་བསལ་གྱི་དེ་དང་འབྲེལ་བའི་ཅིག་ནུས་པ་འདྲ་མ་སོང་ན་ཆེ་ཚད་ཡོད་པའི་གི་རྒྱུ་མཚན་དེ་ནི་རྒྱ་ནག་ཕྱོགས་ལ་དེའི་ཨ་ནི་ཅིག་ཅི་ཟེར་གྱི་རེད། ཅིག་གནད་དོན་དེ་ཚོ་སེལ་བའི་དབང་དུ་བཏང་བ་ཡིན་ན། སེལ་ཡ་དེ་ཡས་ཨ་ནི་རྒྱ་ནག་ཕྱོགས་ལ་ཁེ་བཟང་ཆེ་བ་ཅིག་ཡོང་གི་རེད་ཟེར་ཡ་གི། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་འགྲོ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ་ཡིན་པ་ཡིན་ནའི་དེ་ཚོ་རིགས་དེ་ད་ཅི་ཟེར་གི་རེད། ཅིག་ཚོད་དཔག་ཙམ་རེད་མ་གཏོགས་པའི་དོན་དངོས་ཀྱི་ཐོག་ནས་འདི་ཡོང་རྒྱུ་ཟེར་ཡ་དེ་བཤད་མི་ཐུབ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་ད་རུང་ཐུག་རྒྱུ་དང་ཨ་ནི་ཐུག་རྒྱུ་ཡིན་པའི་གི་རྒྱུ་མཚན་དེ་ནི་གནད་དོན་དེ་ཚོ་ཐག་ཆོད་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཅིག་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་བསམ་རྒྱུ་ཟེར་གྱི་མ་རེད་དེ། བསམ་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ། སྒེར་གྱི་ངོས་ནས་དེ་ནི་ད་རེས་ཌོ་ནལ་ཊམ་ཕུ་མི་སྣ་འགྲོ་རྒྱུ་དེ་ཐའེ་ཝན་གྱི་གནད་དོན་གཅིག་པོ་ཙམ་མ་ཡིན་པ་དང་། ད་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་སྒྱུར་འོག་ལ་ཡོད་པའི་གི་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་ཀྱི་གནས་བབ་ཏུ་བསྡུར་བ་ཡིན་ན་ཨ་ནི་ཧ་ཅང་གི་ཡག་པོ་ཟེར་ན་རེད། གང་ལྟར་ད་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཅི་ཟེར་གི་རེད་གོ་བཤད་པ་ཡིན་ན། ད་དམིགས་བསལ་གྱི་གནད་འགག་ཐུག་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་གནད་དོན་དེ་འདྲ་གི་འོག་ནས་ལྟ་བ་ཡིན་ན། ང་ཚོ་བོད་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་ཏག་ཏག་ཅིག་ཐའེ་ཝན་གྱི་གནད་དོན་འདི་དང་ཨ་ནི་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གདུག་རྩུབ་འོག་ལ་མྱོང་བཞིན་པ་གི་འདི་འདྲ་གི་གནས་ཚུལ་ཆགས་བསྡད་པ། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཡིན་ནམ། ད་བོད་ནང་གི་རང་དབང་དང་ཐོབ་ཐང་འདི་འདྲ་གི་ཐོག་ནས་བཤད་ཡོང་དུས། དེ་ནས་ཕྱི་ལོ་2026་ལོ་ལ་སྙན་ཐོ་ཐོན་པར་ལྟ་བ་ཡིན་ན། ད་སྲིད་དོན་གྱི་ཆི་ཟེར་དགོས་རེད་ཅིག་ཐོབ་ཐང་གི་ཐོག་ནས་ཡིན་ན་རེད། དེ་ནས་མི་སེར་གྱི་ད་རང་དབང་གི་ཐོག་ནས་ཡིན་ན་རེད། གང་ལྟར་དེ་གཉིས་ཕྱོགས་གཉིས་ཀར་བསྡོམས་པ་ཡིན་ན། དེ་ནས་བརྒྱ་ཆ་100་ནས་ཀླད་ཀོར་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་བཏང་ཡོང་བ་ཡིན་ན། Political rights ལབ་ཡ་དེ་དང་ civil liberties ལབ་ཡ་འདི་གཉིས་ཀྱི་ཐོག་ལ་ཐུག་དུས། དེ་གཉིས་ཀྱི་ཐོག་ནས་ཁྱད་པར་དེ་འདྲ་ཡིན་ན། གཅིག་དེ་ political rights ལབ་ཡ་དེ་སྤྱི་ཡོངས་ནས་བོད་མི་མང་ལ་ད་གོ་རྒྱུ་གི་ཟེར་ཡ་བཅོས་ར་བ། མཉམ་འཛོམས་དང་མཉམ་སྤུངས་མཉམ་རུབ་ཟེར་ཡ། ད་གང་ལྟར་དེ་འདྲ་གི་ལས་དོན་དང་འབྲེལ་བའི་ཐོག་སྤྱི་ཡོངས་ལ་གོ་རྒྱུ་གི་གནད་དོན་ཅིག་རེད་ན། Civil liberties ལབ་དུས་ཙམ་པ་མི་སྒེར་གྱི་ཐོབ་ཐང་དང་རང་དབང་གི་ཐོག་ནས་འཛུལ་ཞུགས་བྱེད་རྒྱུ་དང་། ད་ག་འདྲའི་རང་དབང་ཡིན་ན་ཅིག་རྣམ་དཔྱོད་ཀྱི་རང་དབང་ཡིན་ན་རེད། ཆོས་ལུགས་ཀྱི་རང་དབང་ཡིན་ན་རེད། དེ་ནས་སྐད་ཡིག་གི་སྲུང་སྐྱོབ་བྱེད་རྒྱུ་གི་རང་དབང་ཡིན་ན་རེད། རིག་གཞུང་སྲུང་སྐྱོབ་ཀྱི་རང་དབང་བྱེད་རྒྱུ་ད་དེ་འདྲ་མང་པོ་ཅིག་ཡོད་དེ་ལེ་རེད། དེ་ད་སྲིད་དོན་གྱི་ནང་ལོགས་ནས་ཆི་ཟེར་དགོས་རེད་ཅིག་ཐ་སྙད་བེད་སྤྱོད་གཏོང་སྟངས་གཅིག་དང་། ལྷག་པར་དུ་འདི་ཚོ་གི་རིགས་འདྲ་ཡིན་ན་སྲིད་དོན་གྱི་ཆི་ཟེར་དགོས་རེད་ཅིག་གཞི་གྲངས་ཀྱི་ད་གལ་ཆེ་ཤོས་ཀྱི་རིགས་རྩ་འཛིན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་ལྟ་འོང་དུས་ནི་ད་ལྟ་ཡིན་ན་བོད་དེ་མུ་མཐུད་ནས་ not free ལབ་ཡ་ད་འདི་གི་ཁོངས་ཐོག་ལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཅིག་རེད། དེ་ཡིན་དུས་ཙམ་པ་ political rights ལབ་ཡ་འདི་དང་ civil liberties ལབ་ཡ་འདི་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན། ཁྱོད་བསྡོམས་པ་ཡིན་ན་བརྒྱ་ཆ་100་ནས་ཀླད་ཀོར་ཆགས་བསྡད་པ། འཛམ་བུ་གླིང་ནང་ལོགས་ནས་ཆེས་སྡུག་ཤོས་ཀྱི་ཨ་ནི་རྒྱལ་ཁབ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་གང་ཅིག་གི་ཐོག་ནས་བཤད་པ་ཡིན་ན། ད་གཉིས་པ་ཅི་དེ་ཕྱིར་ཟེར་ཙམ་པ་ཨ་ནི་ཉེ་ཆར་རང་ལ་ཆི་ཟེར་དགོས་རེད་ཅིག་སྙན་ཐོ་ཐོན་པ་ནང་ལོགས་ནས་ལྷག་པར་དུ་འཛམ་གླིང་གི་ད་གསར་འགྱུར་གྱི་རང་དབང་ཟེར་ཡ་ཡོད་རེད་བ། གསར་འགོད་ཀྱི་རང་དབང་ཟེར་ན་གསར་འགྱུར་གྱི་རང་དབང་ཟེར་ན་རེད། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྙན་ཐོ་ཐོན་པ་ལ་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འཛམ་བུ་གླིང་ཁྱོན་ཡོངས་ནས་སྡུག་ཤོས་གསུམ་པ་དེ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ད་ཅིག་རྒྱལ་ཁབ་ཅིག་དེ་ཡིན་ན་ག་ན་རེད་འདུག་གོ། ཨེ་རི་ཐི་ཡིན་ན་ཕལ་ཆེར་དེ་འདྲ་རེད། ལྷོ་མ་རེད་གོ། ད་ཨ་ཧྥི་རི་ཀ་དེ་ཤེས་ཅིག་ལ་རེད་ཟེར། ཕལ་ཆེར་ལྷོ་ཨ་ཧྥི་རི་ཀ་ཡིན་ས་རེད། ལྷོ་ཕྱོགས་ལ་ཡོད་པའི་ཨ་ཧྥི་རི་ཀ་གི། དེ་ནས་གཞན་པ་གཅིག་འདྲ་དེ་ཡིན་ན་ད་བྱང་ཀོ་རི་ཡ་རེད། ད་དེའི་གི་རྗེས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐོན་པའི་གི་དེ་འདྲ་རེད། དེ་ཡིན་ཙམ་པ་འཛམ་གླིང་སྤྱི་ཡོངས་ནས་ཨ་ནི་ཆི་ཟེར་གསར་འགོད་ཀྱི་རང་དབང་དང་དེ་ཚོ་གི་ཐོག་ནས་ཡིན་ན་བཀག་སྡོམ་ཆེ་ཤོས་ཀྱི་རེད་ལེ། རེད་ནི་དེ་ག་ཚོད་ཀྱི་བཀག་སྡོམ་ཆེ་ཟེར་བྱས་ན་གནས་ཚུལ་དེ་ཚོ་གི་དངོས་ཡོད་གནས་སྟངས་དེ་ཆོག་མི་ཐུབ་པ། ལྷག་པར་དུ་བོད་ནང་ལོགས་གནས་སྟངས་ངན་པ་མང་པོ་ཅིག་གདུག་རྩུབ་དང་གཉའ་གནོན་འདི་འདྲ་འགྲོ་བཞིན་པ་དེ་ཚོ་ཆོག་མི་ཐུབ་ཚར་དུས་དེའི་གི་རང་བཞིན་གྱི་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་ད་གནས་ཚུལ་ཛ་དྲག་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ད་གནས་ཚུལ་གཞན་པ་ཅིག་དེ་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནས་ཉེ་བའི་ཆར་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ཨ་ནི་ཁྲིམས་གསར་པ་ཅིག་བཟོས་ནས་གྲངས་ཉུང་མི་རིགས་དང་འབྲེལ་བའི་དོན་ནང་ལོགས་ནས་ད་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་འདྲ་ཡིན་ན་གཙོ་བོ་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་དོན་ཚན་ག་ཚོད་རེད། 63་ཡིན་ན་65་ཡིན་ན་ཕལ་ཆེར་ཅིག་འདུག་བསམ་ཞུ། ལེའུ་7་ཡིན་ན་དེ་འདྲ་ཅིག་རེད། འདི་ནང་ལོགས་ནས་ད་གནད་དོན་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཡར་རྒྱས་དང་ཡག་རུ་བཟང་རུ་མང་པོ་ཅིག་བཤད་ནི་རེད། ཡིན་པ་ཡིན་ནའི་འདི་ནང་ལོགས་ནས་ངས་ཆེས་གནད་འགག་ཆེ་ཤོས་གཉིས་འདྲ་ཅིག་མཐོང་སོང་། དེ་གཅིག་དེ་ཅི་རེད་ཟེར་ཙམ་པ། ཨ་ནི་ད་གྲངས་ཉུང་མི་རིགས་ད་ང་ཚོ་བོད་གཙོས་པའི་གི་འདི་ཚོ་གི་སྐད་ཡིག་དེ་མར་མེད་པ་བཟོ་རྒྱུ་གི་དེ་འདྲ་གི་རེད། དེ་མ་ད་ད་ལྟ་ཡིན་ན་མེད་པ་བཟོ་རྒྱུ་གི་འཆར་གཞི་བཏིང་གི་མ་རེད། ཡིན་པ་ཡིན་ནའི་དེ་ལ་ཤུགས་སྣོན་འཕར་མ་བརྒྱབ་ནས་མཐའ་གཅིག་ཏུ་མེད་པ་བཟོ་རྒྱུ་གི་ད་གང་ལྟར་དེ་འདྲ་གི་ནུས་ཤུགས་ཇེ་ཆེ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་གཅིག་རེད་དེ་འདུག་གཉིས་པ་དེ་ཅི་རེད་ཟེར་ཙམ་པ། ཨ་ནི་སློབ་མ་དེ་འདྲ་མང་པོ་ཅིག་བསྡུ་རུབ་བྱས་ནས་ད་བོད་ནང་ལོགས་ལ་ཡིན་ན་རྦད་དེ་ས་ཡ་གཅིག་ཙམ་བཤད་བསྡད་པའི་བཤད་གི་ཡོད་རེད། བཙན་དབང་གོང་ནས་དེ་ནས་ཆི་ཟེར་དགོས་རེད་ཅིག་སློབ་གྲྭ་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཟེར་དགོས་རེད་ཅིག་སྟངས་འཛིན་འོག་ལ་ཡོད་པའི་གི་དེ་ནས་སློབ་གྲྭ་ནང་ལོགས་ལ་བཙན་དབང་གི་ཐོག་ནས་བཅུག་ནས། དེ་ཡིན་ཙམ་པ་ད་སློབ་མ་མང་པོ་དེ་འདྲ་ཅིག་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་བཙན་དབང་གོང་ནས་འདི་འདྲ་ཅིག་འགྲོ་འདུག་དུས། དེ་ནས་འདི་ནང་ལོགས་ནས་དམིགས་ས་གཅིག་དེ་མི་རབས་གསར་པ་ཡང་ན་ཕྲུ་གུ་དེ་ཚོ་གི་ཐོག་ལ་ཡིན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དུ་མི་འདུག་དེ་ཚོ་ལ་སློབ་སྦྱོང་སྤྲད་རྒྱུ། སློབ་སྦྱོང་སྤྲད་རྒྱུ་དེ་འདྲ་ཡིན་ན་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྟ་བ་དང་ལངས་ཕྱོགས་འདི་ཚོ་བརྒྱུད་ནས་མདོར་བསྡུས་པ་ཡིན་ན་ཕྲུ་གུ་ཆུང་ཆུང་གི་ད་ཆི་ཟེར་གི་རེད་ཅིག་ལྷད་མེད་པ། ཤིན་ཏུ་ནས་གཙང་བའི་གི་བསམ་བློ་འདི་ཚོ་ལ་ཨ་ནི་ལྷད་ཞུགས་བཅུག་ནས་ལྷད་ཞུགས་རྒྱུ་དེ་ང་ ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། ང་ཚོ་གི་བཙན་པོ་གི་རྒྱལ་རབས་ཀྱི་ལོ་རྒྱུས། ང་ཚོ་མི་རིགས་ཀྱི་སྤོབས་པ། ང་ཚོ་མི་རིགས་ཀྱི་གཟི་བརྗིད་ཟེར་ཡ་དེ་ཚོ་མ་ཡིན་པ་བྱས། དེ་ཚོ་ལས་ལྡོག་སྟེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་བསམ་སྤྱོད་ངན་པ་དེ་ཚོ་བཅུག་ནས། དེ་ནས་ང་ཚོ་གི་ད་ཆི་ཟེར་དགོས་རེད་ཅིག་སྲོལ་རྒྱུན་རིག་གནས། ད་དེ་ཚོ་གི་དམིགས་བསལ་གྱི་ལྟ་བ་ཡོད་བསྡད་པ་དེ་ཚོ་ཚང་མ་གཙང་སེལ་བཟོ་རྒྱུ། མེད་པ་བཟོ་རྒྱུ། ད་དེ་ཡིན་དུས་ཙམ་པ་འདི་གཉིས་དེ་ཉེན་ཁ་ཆེ་ཤོས་འདྲ་ཅིག་ད་ལྟ་ད་དོན་ཚན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་པ་ཡིན་ནའི་དེ་གཉིས་དེ་གནད་འགག་ཆེ་ཤོས་འདྲ་ཅིག་ཅི་ཕྱིར་ཟེར་ན། སྐད་ཡིག་ཟེར་རྒྱུ་དེ་འདྲ་ཡིན་ན། བོད་མི་རིགས་ཀྱི་སྐད་ཡིག་འདི་འདྲ་ཡིན་ན་ཧ་ལས་པ་གི་ཅིག་ཆི་ཟེར་དགོས་རེད་ཅིག་གལ་གནད་ཆེན་པོ་ཅིག་འདི་གི་ཐོག་ལ་ཡར་བལྟས་པ་ཡིན་ན། ད་ང་ཚོར་ཅིག་ཆོས་དང་རིག་གཞུང་ཟེར་ནས་མང་པོ་ཅིག་བཤད་བསྡད་པ་དེ་ཚོ་ཡར་དེ་ནས་གཏུག་བརྒྱབ་པ་ཡིན་ན་ཐུག་ས་དེ་སྐད་ཡིག་ནང་ལོགས་ལ་ཡོད་བསྡད་པ། སྐད་ཡིག་ཟེར་ཡ་དེ་ཉམས་སོང་བ་ཡིན་ན་འདི་ཚོ་རང་བཞིན་གྱིས་ཉམས་འགྲོ་ཡག་གི་གནས་བབ་ཅིག་ཡིན་དུས། སྐད་ཡིག་ཟེར་རྒྱུ་དེ་འདི་ཚོ་གི་ཆི་ཟེར་དགོས་རེད་ཅིག་ད་རྩ་བ་འདྲ་མ་སོང་ན་རེད། གནད་དོན་མཁས་པ་མང་པོ་གིས་བཤད་རྒྱུ་གཅིག་དེ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་ཟེར་རྒྱུ་དེ་རང་བཞིན་གྱི་གནད་དོན་གཅིག་ཆགས་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གཅིག་རེད། ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ནི་ཕྲུ་གུ་ཆུང་ཆུང་མི་རབས་གསར་པ་དེ་ཚོ་ཡིན་ན་མ་འོངས་པ་ལ་མི་རིགས་དང་རྒྱལ་ཁབ་ཀྱི་ད་སྣ་ཁྲིད་མཁན། ཡང་ན་མ་འོངས་པ་མི་རིགས་དང་རྒྱལ་ཁབ་ཀྱི་ཀ་བ་ལྟ་བུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དེས་ང་ཚོ་བོད་མི་རིགས་ཙམ་མ་ཟད་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ན། གཞོན་རབས་ཟེར་རྒྱུ་འདི་ཚོ་རིགས་དེ་གི་མི་དེ་འདི་ཚོ་རིགས་ཀྱི་གྲངས་ཀ་མི་འབོར་ཅིག་ཡོད་རེད་བ། དེ་འདྲ་ཡིན་ན་བརྒྱ་ཆ་100་ནས་100་ཟེར་རྒྱུ་དེ་ཨ་ནི་རྒྱལ་ཁབ་ཅིག་གི་མི་འབོར་ཆགས་ཐུབ་ལེ་མ་རེད་དེ། ཡིན་པ་ཡིན་ནའི་ཁོང་ཚོ་དེ་མ་འོངས་པ་ལ་མི་རིགས་དེ་དང་རྒྱལ་ཁབ་དེ་གི་འཕེལ་རྒྱས་དང་སྔོན་ཐོན་དེ་ཚོ་གི་རིགས་ཀྱི་ཀ་བ་ལྟ་བུ་ཡིན་པ་དེ་བརྒྱ་ཆ་100་ནས་ཤེས་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད་བོད་ནང་ལོགས་ལ་ཡིན་ན་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་བྱུས་ངན་པ་དེ་འདྲ་གི་འོག་ནས་དེ་ནི་ལྟ་བ་ངན་པ་དང་བསམ་སྤྱོད་ངན་པ་དེ་ཚོ་གི་ཨ་ནི་ང་ཚོ་གི་སྲོལ་རྒྱུན་དང་རིག་གནས། ད་ལྟ་བ་ལངས་ཕྱོགས་ཅི་འདྲ་ཡོད་ན་དེ་ཚོ་ཨ་ནི་ཚང་མ་རུལ་སུངས་བྱས་ནས། དེ་འདྲ་ཅིག་བྱས་ཡོང་དུས་དེ་ནི་དེའི་གི་ད་ཕྲུ་གུ། ཡང་ན་མི་རབས་གསར་པ་དེ་ཚོ་ཚང་མ་གི་ཀླད་པ་དེ་ཚོ་ཨ་ནི་ཆི་ཟེར་དགོས་རེད་ཅིག་བཙོག་པ་བཟོ། དེ་ནི་རུལ་སུངས་བྱས། འདི་འདྲ་ཅིག་བྱས་ཡོང་དུས་འདིའི་གི་མ་འོངས་པ་ལ་དེ་ནི་ང་ཚོ་གི་མི་རབས་གསར་པ་དེ་ཚོ་ཆི་ཟེར་དགོས་རེད། རྒྱལ་ཁབ་དང་མི་རིགས་ཀྱི་ཀ་བ་ལྟ་བུ་བྱེད་ཐུབ་ཡག་གི་ནུས་པ་མེད་པ་ཆགས་རྒྱུ། དེ་ནས་སོ་སོ་མི་རིགས་ཀྱི་ངོ་བོ་དང་སྤོབས་པ། ལ་རྒྱ། འདུ་ཤེས་ཚང་མ་བརླག་ནས། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆེད་དུ་དམིགས་ནས་ད་ལྟ་གི་སྲིད་ཇུས་དེ་ཡིན་པ། རྒྱ་ནག་ཅན་དུ་བསྒྱུར་རྒྱུ། འདི་འདྲ་གི་བསྒྱུར་ནས་མ་འོངས་པ་ལ་ང་ཚོ་གི་ཨ་ནི་ཅིག་རང་ངོ་རང་གིས་མི་ཤེས་པའི་གནད་དོན་དེ་ཆགས་ནས་གང་ལྟར་དེ་འདྲ་གི་ཉེན་ཁ་ཅིག་ཆགས་འོང་དུས། ད་དེ་འདྲའི་ཅིག་མི་རབས་གསར་པ་ཚོ་གི་ནང་ལོགས་སླེབས་སོང་བ་ཡིན་ན། དེ་ནས་ད་ལྟ་གི་མི་རབས་འདི་ཚོ་གི་ཐོག་ལ་དེ་འདྲ་གི་གནད་དོན་ཆེན་པོ་ཅིག་འཕྲད་པ་ཡིན་ན། དེ་ནས་དེའི་གི་འོག་གི་མི་རབས་གསར་པ་དེ་ཚོ་ལ་ད་ལས་སླ་པོ་ཞིག་ཆགས་ཚར་ལེ་རེད། དེ་འདྲ་གི་ཉེན་ཁ་དྲང་པོ་མདོར་བསྡུས་པ་ཡིན་ན་རྦད་དེ་རྩ་བ་ནས་ཨ་ནི་རྟོགས་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད། དེ་ཡིན་ཙང་མ་གནད་དོན་དེ་གཉིས་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆི་ཟེར་གི་རེད་ཅིག་ཁྲིམས་གསར་པ་བཟོས་པ་ནང་ལོགས་ནས་ད་གནད་འགག་ཆེ་ཤོས་འདྲ་གཉིས་མཐོང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ཆེད་དུ་དམིགས་པ་མ་ཟད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྔོན་མ་ཡིན་ན་གནད་དོན་དེ་ཚོ་ཅིག་ལྐོག་ལྐོག་སུད་སུད་ནས་བཤད་བསྡད་པའི་གནས་ཚུལ་རེད་དེ། ད་དེ་ག་ཅི་ཆགས་ཡོད་ཟེར་ན་རྦད་དེ་ཕྱི་གསལ་ནང་གསལ་གི་ཐོག་ནས་ཁོ་རང་ཚོ་གི་ད་ལྟ་གི་བཟོས་པའི་གི་ཆི་ཟེར་གི་རེད། ཁྲིམས་དང་སྒྲིག་གཞི་འདི་ཚོ་ཁྲིམས་འགལ་དང་ཆི་ཟེར་གི་རེད། ལོག་སྤྱོད། དེ་བཞིན་གྱི་མི་སྤྱོད་མི་གི་བཟང་སྤྱོད་ལས་འདས་པའི་གི་གནད་དོན་ཡིན་པ་ཡིན་ན་ཀྱང་དེ་ལ་མ་ལྟོས་པར་བཙན་དབང་དང་ཆི་ཟེར་གི་རེད། གདུག་རྩུབ་འོག་ནས། དེ་ནས་གྲངས་ཉུང་མི་རིགས་ང་ཚོ་བོད་གཙོས་པའི་གི་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཆི་ཟེར་གི་རེད། ད་ལག་བསྟར་བྱེད་རྒྱུ་གི་འདི་འདྲ་གི་གནད་དོན་ཅིག་ཆགས་འོང་དུས་དེའི་གི་ད་ཅིག་ག་རེ་ལབ་དགོས་རེད། དམིགས་ཡུལ་འདྲ་དེ་ཡིན་ན་དེ་འདྲ་ཁོ་རང་ཚོ་གི་ད་ལྟ་བྱེད་བཞིན་པ་འདི་ཨ་ནི་ཁྲིམས་འགལ་ཅིག་མ་ཡིན་པ་རང་བཞིན་གྱི་སྤྱི་ཡོངས་ནས་འཛམ་བུ་གླིང་ཚང་མ་གི་ཁྲིམས་མཐུན་ཅིག་ཡིན་པ་ལ་ངོས་ལེན་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་འཆར་གཞི་བཏིང་ཡོང་གི་འདུག་བ། ཕྱི་བསྒྲགས་ནང་བསྒྲགས་གི་ཐོག་ནས། དེ་ཡིན་ཙང་པ་ད་ཧ་ལས་པ་གི་ད་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པ། དེ་འདྲ་ཅིག་རེད་ཡོང་དུས་ད་གནད་དོན་དེ་ཚོ་ལ་ལྟ་བ་ཡིན་ན་དེ་ནི་བོད་ཀྱི་གནད་དོན་ཟེར་གྱི་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་དབང་འོག་ནས་བཙན་བཟུང་འོག་ནས་ཧ་ཅང་གི་ད་ཉག་ཕྲ་བོ་ཇེ་ཆེར་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས། ད་ལྟ་ཌོ་ནལ་ཊམ་ཕ་ནང་འགྲོ་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ད་ཅིག་སྐྱེས་པ་ཕོ་ཡང་ན་དངོས་གནས་དྲང་གནས་ཀྱི་གདུག་རྩུབ་ཅན་ལ་གདུག་རྩུབ་ཅན་གཏོང་བསྡད་མཁན་དེ་ཚོ་ལ་ཁ་གཏད་གཅོག་མཁན་དང་ཉམ་ཆུང་ལ་རོགས་སྐྱོར་བྱེད་མཁན། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཟེར་རྒྱུ་གི་འགོ་ཁྲིད་མིང་དོན་མཚུངས་པ་གཅིག་གི་ཐོག་ནས་ཨ་མི་རི་ཀ་ཡིན་ཆི་ཟེར་གི་རེད་གོ་ཅིག་འཛམ་གླིང་ནང་གྲགས་ཆེ་བ་འདི་དང་འབྲེལ་བའི་གི་ དམིགས་བསལ་གཅིག་ཡིན་ཟེར་བ་ཡིན་ན། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངེས་པར་དུ་སྐད་ཆ་བཤད་དགོས་ཡ། བཤད་དགོས་པ་མ་ཟད་པའི་གི་འདི་དང་འབྲེལ་བའི་གི་ཅིག་ཁོ་རང་གི་བདེན་དཔང་གི་ཐོག་ནས་ཅིག་འགོ་གཙོ་ཞི་ཅིན་ཕིང་ལ་འཕྲལ་སེལ་ཙམ་གྱི་ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་མ་ཡིན་པ་སྤྱི་ཡོངས་ནས་ཅིག་འདི་འདྲ་གི་སྡུག་པོ་མྱོང་བསྡད་མཁན་འདི་ཚོ་གི་རིགས་ཀྱི་ཆེད་དུ་ཁོ་རང་ཚོ་འགན་ཡོད་པའི་གི་ཆ་ནས་བཤད་ཐུབ་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ་འདི་རང་བཞིན་གྱི་འགན་འཁྲི་ཅིག་ཡོད་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ཡི་ཅིག་བསམ་ཚུལ་ཙམ་རེད་མ་གཏོགས་དོན་ངོ་མ་ཌོ་ནལ་ཊམ་གྱིས་བཤད་གི་རེད་དང་མ་རེད་ཀྱི་ཐོག་ནས་བརྒྱ་ཆ་ནས་བཤད་པ་ཡིན་ན་བརྒྱ་ཆ་མང་བ་དེ་དག་ཕལ་ཆེར་ཡོང་མི་སྲིད་པ་འདྲ་ཅིག་གང་ལྟར་དེ་འདྲ་ཅིག་རེད་འདུག་ལ། ཡིན་པ་ཡིན་ན་ད་རེ་བ་བཟང་ས་ནས་རྒྱབ་རྒྱུ་དེ་གནད་འགག་ཅིག་རེད་འདུག་ལ་མི་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་འདྲ་ཡིན་ན་ཅིག་ད་རེས་ཆི་སི་གུ་རུ་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་ཅིག་གླེང་དགོས་རྒྱུ་དང་གླེང་ཡ་དེ་ཡི་ཁ་ཚ་དགོས་གཏུགས་ཀྱི་རང་བཞིན་གྱི་ཆགས་ཀྱི་ཡོད་པ་བོད་པ་གི་གནད་དོན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་བྱུང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།